ལོ་ངོ་གསུམ་གྱི་སྔོན་དུ་ཁམས་ལི་ཐང་གི་ནང་ལ་རྟ་རྒྱུག་གི་དུས་ཆེན་གྱི་སྐབས་སུ་རོང་གི་ཨ་གྲགས་ཀྱིས་བོད་མིའི་རང་དབང་ཐོབ་ཐང་དང་གོང་ས་མཆོག་བོད་ཀྱི་ནང་ཕྱིར་འབུད་ཡོང་བའི་རེ་འདུན་གྱི་གཏམ་བཤད་བྱས་པའི་རྐྱེན་གྱིས་རྒྱ་ནག་གཞུང་གིས་ཁོང་གི་ཐོག་ལ་ལོ་8ཀྱི་བཙོན་འཇུག་ཉེས་ཆད་བཏང་སྟེ་ད་ཆ་དཀའ་སྡུག་མྱོང་བཞིན་པར་བརྟེན། ཁོང་གི་ནང་མི་ཉེ་དུ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པ་ཁག་གིས་ཁོང་གློད་གྲོལ་ཐོབ་ཐབས་སུ་འབད་བརྩོན་ཤུགས་ཆེ་གནང་བཞིན་པའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་གཞན་ཁག་གིས་བརྗོད་དོན་ལྟར། 2007ལོའི་ཕྱི་ཟླ་8པའི་ཚེས་1གི་ཉིན་མོ་བོད་ཤར་ཕྱོགས་ཁམས་ལི་ཐང་གི་ནང་ལ་སྔར་སྲོལ་གྱི་ལོ་རེའི་རྟ་རྒྱུག་གི་དུས་ཆེན་གྱི་ཉིན་མོ་དེར། དགའ་སྟོན་གྱི་རྣམ་པ་ལྡན་པའི་གཟབ་མཆོར་སྤྲས་པའི་ཡུལ་མི་སྟོང་ཕྲག་མང་པོ་ཞིག་འདུ་འཛོམས་ཀྱི་མཛད་སྒོའི་ཐོག་ལ། རོང་གི་ཨ་གྲགས་ཞུ་བ་ཞིག་གློ་བུར་དུ་སྡིངས་ཆའི་ཐོག་ལ་ཡོང་ནས་བོད་མིའི་རང་དབང་དང་རྒྱལ་བ་རིན་པོ་ཆེ་བོད་ཀྱི་ནང་ཕྱིར་ཕེབས་ཡོང་བའི་རེ་འདུན་གྱི་གཏམ་བཤད་ཞིག་གནང་ཡོད་པ་རེད། ད་ལྟ་གོང་དུ་གསན་པ་ལྟར་སྐུ་ཞབས་རོང་གི་ཨ་གྲགས་ཀྱིས་ང་ཚོའི་ཐོག་ལ་གནས་ཚུལ་དེ་བྱུང་ཚར་བ་རེད། ཁྱེད་ཚོས་གནས་ཚུལ་ག་རེ་བྱུང་བ་ཐོས་བྱུང་བས། ང་ཚོས་རང་གི་ལུས་འདི་འགུལ་ཐུབ་ཀྱང་སེམས་ཀྱི་ནང་ཡོད་པའི་བསམ་ཚུལ་དེ་ཤོད་མི་ཐུབ། དེང་སང་འགའ་ཞིག་གིས་ང་ཚོར་རྒྱལ་བ་ཡིད་བཞིན་ནོར་བུ་མི་དགོས་ཟེར་གྱི་ཡོད་རེད། ཡིན་ན་ཡང་རྒྱལ་བ་ཡིད་བཞིན་ནོར་བུ་ནི་ང་ཚོ་བོད་མི་ས་ཡ་དྲུག་ལ་ངོ་མ་དགོས་པ་དེ་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་རོང་གི་ཨ་གྲགས་ལགས་ཀྱིས་མང་ཚོགས་ཀྱི་ཐོག་ལ་གཏམ་བཤད་དེ་བྱས་མ་ཐག་རྒྱ་ནག་གི་ཉེན་རྟོག་པས་ཁོང་འཛིན་བཟུང་བྱས་པའི་རྗེས་སུ་ཁོང་གི་ཐོག་ལ་མི་རིགས་ཁ་བྲལ་སྐུལ་སློང་བྱས་པ་ཟེར་བ་དང་། རྒྱལ་ཁབ་ཀྱི་སྲིད་དབང་གཏོར་བཤིག་བཟོ་མཁན་ཟེར་བ་སོགས་ཀྱི་ཉེས་འཛུགས་བྱས་པའི་འོག་ལ་ཁོང་གི་ཐོག་ལ་ལོ་8ཀྱི་བཙོན་འཇུག་ཁྲིམས་གཅོད་བྱས་ཏེ་ད་ཆ་ལོ་གསུམ་སོང་བའི་དུས་མཚམས་འདིར། བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་བུད་མེད་ཚོགས་པ། དེ་བཞིན་93སོགས་གཞུང་འབྲེལ་མ་ཡིན་པའི་བོད་དོན་ལས་འགུལ་ཚོགས་པ་ཁག་དང་། ནང་མི་བུ་ཕྲུག་ཉེ་དུ་རྣམས་ཀྱིས་རོང་གི་ཨ་གྲགས་གློད་གྲོལ་ཡོང་ཐབས་སུ་ཞུ་སྐུལ་གྱི་ལས་འགུལ་སྤེལ་བཞིན་པ་རེད། དེར་བརྟེན་ཉེ་ཆར་བོད་ནས་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་འབྱོར་པ་རོང་གི་ཨ་གྲགས་ཀྱི་བུ་འཇམ་དབྱངས་བློ་བཟང་ལགས་ཀྱིས་ཁོང་གི་ཕ་མྱུར་དུ་གློད་གྲོལ་ཡོང་བའི་འབོད་སྐུལ་འདི་གནང་ཡོད་པ་རེད། ཨ་ནི་ངས་དེ་རིང་འདི་ནས་ཞུ་ཡ་ལ། ཨ་ནི་ངའི་པཱ་ལགས་རོང་གི་ཨ་གྲགས་ཁོ་རང་ནག་ཉེས་གང་ཡང་ཡོད་མ་རེད་ཅེས་ཞུ་གི་ཡོད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ཁོང་གིས་གསུངས་པའི་སྐད་ཆ་དེ་ཚོ་གཞིས་ལུས་རྒྱལ་སྤྱི་མི་མང་ཚང་མའི་གི་སེམས་ནང་གི་མངོན་འདོད་དང་དྲན་རྟེན་ཤེས་གཅིག་རེད། དེ་སོང་ཙང་ང་ཚོ་ནང་མི་ཚོ་ཡིན་ན་ཡང་ཨ་ནི་པཱ་ལགས་ཁོ་རང་ལ་ཨ་ནི་ཡིད་ཆེས་དང་རྒྱབ་སྐྱོར་གཙང་མ་ཡོད། ཁོ་རང་བཙོན་འཇུག་བྱས་ནས་ཨ་ནི་ལོ་གསུམ་དེ་གི་རིང་ལ་ཡང་ང་ཚོས་ཐུགས་འདོད་ཆེན་པོ་ཡོད་རེད་ལ། ལྷག་པར་དུ་བོད་ན་ཡོད་པའི་ངའི་ཨ་མ་དང་སྤུ་གུ་ཆུང་ཆུང་དེ་ཚོ་ཡིན་ན་ཡང་ཞེ་དྲག་གི་དྲན་ཡོད་ཀྱི་རེད་བསམ་གྱི་འདུག་དེ་སོང་ཙང་ཨ་ནི་ངས་ཁོ་རང་མགྱོགས་མྱུར་དུ་གློད་གྲོལ་གཏང་རྒྱུའི་རེ་སྐུལ་ཞུ་གི་ཡོད་ལ། ཨ་ནི་ཁོང་གློད་གྲོལ་ཡོང་རྒྱུའི་འབད་བརྩོན་གནང་མཁན་ཚོ་ལ་ཡང་ངས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། དེའི་བར་ན་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བརྗོད་དོན་དུ། 2007གྱི་ལོ་ལ་རོང་གི་ཨ་གྲགས་ཀྱིས་བོད་མིའི་རང་དབང་གི་དོན་དུ་སྐད་འབོད་དེ་བྱས་པའི་རྗེས་སུ། 2008ཀྱི་ལོ་ལ་བོད་ས་ཡོངས་ཁྱབ་ཀྱི་ནང་ལ་བོད་མིའི་ཞི་རྒོལ་ཆེན་པོ་དེ་བྱུང་བ་ནས་བཟུང་། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་དེ་སྤེལ་ཤུགས་ཆེ་རུ་བཏང་ཡོད་པའི་གནས་ཚུལ་ཐོན་བཞིན་པ་དང་། བོད་དོན་ལས་འགུལ་དང་འབྲེལ་ཡོད་ཚོགས་པ་ཁག་གི་མཐུན་ཚོགས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་དྲ་བ་ཡིས། དེང་སྐབས་བོད་ཀྱི་ནང་ལ་སྲིད་དོན་གྱི་བཙོན་པ་700ལྷག་ཙམ་ཡོད་པ་དེ་དག་གི་ནང་ནས་སྲིད་དོན་གྱི་བཙོན་པ་དགུ་ཡི་གློད་གྲོལ་ཐོབ་ཐབས་སུ་དམིགས་བསལ་གྱི་འབད་བརྩོན་ལས་འགུལ་ཞིག་སྤེལ་བཞིན་པ་རེད། ལི་ཐང་རོང་གི་ཨ་གྲགས་ལགས་ཀྱི་སྐོར་གྱི་གནས་ཚུལ་ཞིབ་ཕྲ་དེ་ང་ཚོའི་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་གསན་རོགས་གནང་། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས། གཞིས་ལུས་བོད་རིགས་སྤུན་ཟླ་རྣམས་ཀྱི་རྒྱལ་གཅེས་སྙིང་སྟོབས་ལ་ཆེ་བསྟོད་དང་གུས་བཀུར་ཞུས་པ་དང་ཆབས་ཅིག་སྒྲིག་འཛུགས་འདིའི་རྩ་འཛིན་ལངས་ཕྱོགས་དེ་དག་རྒྱུན་འཁྱོངས་བྱེད་རྒྱུའི་ཁས་ལེན་དམ་བཅའི་ཐོག་ནས་ཚོགས་ཆེན་སྐབས་14པ་དེ་འགོ་འཛུགས་བྱས་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་14པ་དེ་ཕྱི་ཟླ་8པའི་ཚེས་2ནས་གཟའ་འཁོར་གཅིག་གི་རིང་ལ་སྐོང་ཚོགས་གནང་བཞིན་པ་དང་། དེ་ཡང་རྡ་ས་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་གི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐབས་14པའི་ཚོགས་ཆེན་གྱི་མཛད་སྒོ་དངོས་གཞི་དབུ་འཛུགས་གནང་སྟེ། ཐོག་མར་བོད་རྒྱལ་ཁབ་ཀྱི་རྒྱལ་གླུ་བཏང་བ་དང་། དེ་བཞིན་བོད་མིའི་རང་དབང་འཐབ་རྩོད་ཀྱི་ཆེད་དུ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་ངག་བཅད་མྱ་ངན་གུས་འདུད་ཞུས་པ་དང་། དེ་རྗེས་འདི་ལོའི་རྒྱལ་གཅེས་དཔའ་བོའི་གཟེངས་རྟགས་དང་སྤྱི་ཚོགས་སྲི་ཞུའི་གཟེངས་རྟགས། དེ་བཞིན་རང་བཙན་གཟེངས་རྟགས་བཅས་གཞིས་ལུས་བོད་མི་རྣམས་ཀྱི་མཚན་ཐོག་ལ་ཕུལ་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཚེ་དབང་རིག་འཛིན་ལགས་ཀྱིས་གསུང་བཤད་ཀྱི་ནང་ལ། སྒྲིག་འཛུགས་འདི་ནི་སྲིད་དོན་གྱི་ཚོགས་པ་ཞིག་མ་ཡིན་པར་ལས་འགུལ་གྱི་རང་བཞིན་ལྡན་པ་ཞིག་ཡིན་པ་དེ་མ་དོར་བར་བྱས་ཏེ་གཞིས་བྱེས་བོད་མིའི་རྩ་དོན་བསྒྲུབ་རྒྱུར་འབད་བརྩོན་བྱེད་དགོས་པའི་རེ་སྐུལ་གནང་ཡོད་པ་རེད། ང་ཚོ་རང་དབང་ལུང་པར་འབྱོར་བའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ངོས་ནས་མ་མཐའ་ཡང་གཞིས་ལུས་བོད་མིའི་རང་བཙན་གྱི་མངོན་འདོད་དང་འབོད་སྒྲ་དེ་ངེས་པར་རྒྱལ་སྤྱིའི་ཐོག་སྐད་ཐུབ་པ་དང་། རང་བཙན་གྱི་བདེན་གཏམ་བཤད་ཕོད་པའི་ཆོད་སེམས་བརྟན་པོ་ཞིག་ངེས་པར་དགོས་པ་ནི། འཐབ་རྩོད་ཀྱི་རྨང་གཞི་གཙོ་བོ་དང་ གལ་ཆེའི་འོས་འགན་མིན། ཡང་ཚོགས་ཆེན་འདིའི་ཐོག་ལ་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་གཞོན་པ་རྒྱ་རི་སྒྲོལ་མ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཁུངས་མེད་ཀྱི་མིང་འདོགས་འདྲ་མིན་ཞིག་བྱས་རུང་། སྙིང་སྟོབས་ཞུམ་མེད་ཀྱི་ཐོག་ནས་བདེན་པའི་འཐབ་རྩོད་རྒྱུན་འཁྱོངས་བྱེད་དགོས་ཞེས་སེམས་འགུལ་གྱི་གསུང་བཤད་གནང་ཡོད་པ་རེད། འདིའི་ཐོག་ལ་བཙན་བྱོལ་བོད་གཞུང་། ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས། སྔར་གྱི་ཞུས་མྱོང་ཡོད་ལ། དེ་རིང་ཚོགས་ཆེན་འདིའི་ཐོག་ནས་ཐག་བཅད་པ་བྱས་ནས་ཞུ་ཡ་ལ། ང་ཚོའི་ཐོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་འཇིགས་སྐུལ་རིང་ལུགས་པ་གི་སྒྲིག་འཛུགས་ཤིག་མིན་པ་ཅིག་ལ་100%ཤེས་ཀྱི་ཡོད། ངོས་འཛིན་ཡོད་ཟེར་ནས་འཛམ་གླིང་ཕྱི་ནང་ཚང་མས་ཀྱིས་གོ་དགོས་ཀྱི་ཡོད། ད་རེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་14པ་འདིའི་ཐོག་ལ། འབྲུག་ཡུལ་དང་བལ་ཡུལ། རྒྱ་གར། ཕྱི་རྒྱལ་ཡུལ་ཁག་བཅས་ནས་ས་གནས་གཞོན་ནུ་ཚོགས་པ་47གྱི་འཐུས་མི་དང་རྒྱུན་ལས་དང་ཚོགས་མི་170ལྷག་ཙམ་ཞིག་ཕེབས་ཡོད་པ་བཅས་ཀྱིས། གཟའ་འཁོར་གཅིག་གི་རིང་ལ་ཚོགས་པ་འདིའི་ལས་དོན་སྔ་མ་ཁག་ལ་ཞིབ་འཇུག་དང་། མ་འོངས་ལས་དོན་འཆར་གཞི་བཀོད་སྒྲིག་དང་། དབུས་སྤྱི་ཁྱབ་སྐབས་14པའི་རྒྱུན་ལས་གསར་པ་འོས་འདེམས་བྱ་རྒྱུ་སོགས་ཀྱི་ཐོག་ལ་ཚོགས་མི་རྣམས་ཀྱིས་གྲོས་བསྡུར་གནང་རྒྱུ་ཡིན་པ་དང་། འོན་ཀྱང་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་གནས་ཚུལ་ཐོན་གསལ་ལྟར། ད་ལྟའི་རྒྱུན་ལས་ཀྱི་ནང་ལ་ཚོགས་གཙོ་གཞོན་པ་གནས་དབྱུང་བཏང་པའི་གནས་ཚུལ་དང་འབྲེལ་ཡོད་རྩོད་རྙོག་ཞིག་ཀྱང་ཡོད་པ་དེ་ཚོགས་ཆེན་འདིའི་ཐོག་ལ་གླེང་སློང་ཡོང་ངེས་ཡིན་ཀྱང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཚེ་དབང་རིག་འཛིན་ལགས་ཀྱིས། བོད་མིའི་རང་དབང་འཐབ་རྩོད་ཀྱི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་རྙིང་ཤོས་འདིའི་འགོ་ཁྲིད་དང་ཚོགས་མི་གཙོས་པའི་བོད་མི་ཡོངས་ཀྱིས། སྒྲིག་འཛུགས་འདིའི་ནང་ཁུལ་གྱི་རྙོག་གླེང་བྱུང་རིགས། ཁ་ནང་གི་རྨ་ཁ་ནང་དུ་གསོ་ཐབས་བྱས་ཏེ། མི་རབས་གཞོན་པ་ཚོས་བོད་ཀྱི་རྩ་དོན་གནས་སྟངས་སྤྱིའི་ཐོག་ལ་ལྷག་བསམ་ཟོལ་མེད་ཀྱི་སེམས་ཁུར་དང་ལེན་བྱས་ཏེ། སྒྲིག་འཛུགས་འདིའི་རྩ་འཛིན་དམིགས་ཡུལ་འགྲུབ་རྒྱུར་མཐུན་སྒྲིལ་དང་ནུས་ཤུགས་གཅིག་སྒྲིལ་བྱེད་པའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད།